བཤེས་གཉེན་གྱི་བཤད་ལུང་དེ་ཨ་ནི་ཉི་མ་གཉིས་ནང་ལ་ཚར་ཐུབ་ཡག་གི་རེ་བ། ཉི་མ་གཉིས་ནང་ཚར་ཐུབ་ཡག་གི་རེ་བ། ཨོ་ད་དེ་འདྲ་བྱེད་ཀྱི་ཡོད། དེ་ནས་ཁ་སང་ཁོང་ཚོ་དེ་ཞུ་མི་དེ་ཚོ་གི་ད་རེ་འདུན་གཅིག་ལ། དྲང་ངེས་ལེགས་བཤད་སྙིང་པོའི་བཤད་ལུང་མ་བྱས་པའི་སྔ་རོལ་དེ་ལ་ད་དེའི་སྔོན་འགྲོ་གི་ཚུལ་དུ། ཨ་ནི་ཁོ་ག་རེ་ཟེར་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་གི་སྐོར་ཟེར་དགོས་ར། དྲང་ངེས་ལེགས་བཤད་སྙིང་པོ་དེ་ཨ་ནི་རྗེ་རིན་པོ་ཆེ་གིས་དཔྱད་གང་ཅི་ཅིག་གི་ཐོག་ནས་ཨ་ནི་མཛད་པ་རེད། དྲང་ངེས་ལེགས་བཤད་སྙིང་པོ་ལ་ཐུན་མོང་མ་ཡིན་པའི་དམིགས་བསལ་གྱི། ཐུན་མོང་མ་ཡིན་པའི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ད་ཁྱད་ཆོས་ག་རེ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། ད་དེ་ཚོ་དང་འབྲེལ་བའི་སྐོར་གྱི་སྐད་ཆ་སྙིང་བསྡུས་ཤིག་ཨ་ནི་ད་ནི་ངས་དྲང་ངེས་ལེགས་བཤད་སྙིང་པོའི་གི་དྲང་ངེས་ལེགས་བཤད་སྙིང་པོ་ཐོབ་ཡ་དེ། ཨ་ནི་སྐྱབས་མགོན་རིན་པོ་ཆེའི་མདུན་ནས་སེ་ར་སྨད་ཀྱི་མདོ་དབུ་འབྱེད་ཁ་ཐུག་དེ་ལ་བཤད་ལུང་རྫོགས་པ་ཐོབ་ཡོད་རེད། ཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་རྒན་དཔལ་ལྡན་གྲགས་པའི་མདུན་ནས་སྤྱིར་བཏང་གི་ཐེངས་མ་གསུམ་བཞི་དེ་འདྲས་འགྲོ་མྱོང་། ཡིན་ན་ཡང་ད་བའི་ཆ་ཚང་རྫོགས་པ་གཅིག་ཀྱང་མ་ཆད་པ་ཐོབ་ཡོད་པ་དེ་ཐེངས་མ་གཉིས་དེ་གསལ་པོ་གསལ་རྐྱང་ཡིན། དེ་ནས་གྲྭ་ཚང་མདོ་རྙིང་པའི་ནང་ལ་ཨ་ནི་སྐྱབས་རྗེ་འདན་མ་བློ་ཆོས་རིན་པོ་ཆེ་སྐུ་གོང་མས་གྲྭ་ཚང་མདོ་རྙིང་པའི་ནང་ལ་ཡང་ལེགས་བཤད་སྙིང་པོའི་བཤད་ལུང་རྫོགས་པ་གནང་བར་ངེས་མ། དེ་དུས་ཕལ་ཆེར་ད་ཁྱོད་ཚོ་མང་ཆེ་བ་སླེབས་ཡོད་ཀྱི་མ་རེད་གསུངས་འདུག་དེ་གཅིག་རེད། དེ་ནས་དེ་ད་དུ་བ་གཅིག་གི་བར་མཚམས་ལ་སྐྱབས་མགོན་མཁན་ཟུར་རིན་པོ་ཆེ་རྒན་དམ་པ་རྒན་ཉི་མ། ཁོང་གི་མདུན་ནས་ད་ང་ཚོ་སེམས་ཙམ་པའི་བར་དུ། དེ་དུས་ང་ཐེངས་མ་གཅིག་ཆད་ཡོད་པ་ཅིག་དྲན་གྱི་ཡོད། ཉི་མ་གཅིག་ཆད་སོང་། ཆད་ནས་བོད་དུ་རྒན་ཆད་ཡོད་པ་དེ་ག་འདྲས་སེ་དྲན་གྱི་འདུག་ཟེར་ན། རྒན་གྱིས་བཀའ་ཆེན་ཐོག་དེ་གནང་བསྡད་པ་དེ་གསལ་པོ་དྲན་འདུག་ད་དེ་འདྲའི་ཐོག་ནས་ལེགས་བཤད་སྙིང་པོའི་བཤད་ལུང་དེ་ཡོད་རེད། དེ་གསལ་པོ་གསལ་རྐྱང་ད་དེ་མ་ཆད་པ་བྱས་ནས་ཡོད་རེད་ཅེས་བྱས། དེ་ནས་གཉིས་པ་དེ་ལ། དྲང་ངེས་ལེགས་བཤད་སྙིང་པོའི་གི་ག་རེ་ཟེར་དགོས་རེད་ད། དེ་སྔས་མ་ནས་ད་ང་ཚོ་ཐེངས་མ་ཁ་ཤས་བྱས་པ་རེད། དཔེར་ན་ལེགས་བཤད་སྙིང་པོ་ཆ་ཚང་གི་ཨ་ནི་ང་ཚོ་ད་ཅིག་བཤད་ལུང་གི་རྒྱུན་འདྲ་བོ་ཅིག་སྔས་མ་2014ལོ་ཅིག་བྱས་པ་ཡིན། ཨ་ནི་དེ་མ་ཡིན་པའི་གི་སེམས་ཙམ་པའི་བར་དུ་ཐེངས་མ་ཁ་ཤས་ཤིག་འགྲོ་བ་རེད། ད་སྔས་མ་ཡིན་ན་དེ་རིང་ས་ཞིག་ནང་བཞིན་ཨ་ནི་དཔེ་ཁྲིད་དེ་ཡོད་མ་རེད། ག་རེ་ཟེར་མང་པོ་མེད་དུས་ཙ་ནི་འཛིན་གྲྭ་སོ་སོ་ཁ་ཐུག་ལ་ཁྲིད་ཡ་འདྲ་བོ་དེ་ཚོ་ལེགས་བཤད་སྙིང་པོ་ག་རེ་ཟེར་དགོས་རེད། སེམས་ཙམ་པའི་བར་འདྲ་བོ་དེ་འདྲའི་ཁྲིད་ཡ་མང་པོ་ཡོང་གི་ཡོད་རེད། དེ་ནས་དེའི་རྗེས་ལ་2013ལོ་རེད་བ། 2013ལོ་ལ་ཕལ་ཆེར་དེ་ནང་ལ་ངས་དྲན་གྱི་འདུག་ཁྱོད་ཚོ་མང་པོ་དེ་ནང་འདུག་དེ་དུས་ང་ཚོ་ད་ག་རེ་ཟེར་དགོས་རེད། ཞིབ་ཚགས་ཀྱི་ཐོག་ནས་ད་ལྟ་སྤྲེའུ་ཁོང་ཚོ་ནས་གཅིག་ཁྲིད་དེ་བ་2013ལོ་ལ། ད་དེ་མཐའ་ནས་ང་ཚོ་ད་དྲང་མོ་མཉམ་དུ་ཁྲིད་ཐུབ་ཡ་དེ་ཐལ་འགྱུར་བ་ཕྱེད་ཀ་ལྷག་ཙམ་བྱས་ནས་དེ་ནི་དེ་འདྲ་བྱས་ནས་སླེབས་སོང་རེད། ད་དེ་རེད། དེ་ནས་ད་ད་རེས་དྲང་ངེས་ལེགས་བཤད་སྙིང་པོའི་བཤད་ལུང་ཅིག་སྤྱིར་བཏང་སྔས་མ་ག་རེ་ཟེར་དགོས་རེད། ང་སྔས་མ་ད་གཞུང་གསར་པའི་སྐབས་ནས་དེ་ནས་ལེགས་བཤད་སྙིང་པོ་བློ་འཛིན་བྱས། གྲྭ་ཚང་གི་ཚོགས་རྒྱུགས་ལ་ཡང་ཐེངས་མ་བདུན་བརྒྱད་སྤྲད་པ་རེད། དྲུག་བདུན་ཙམ་སྤྲད་པ་རེད། བདུན་ཙམ་སྤྲད་པ་ཡིན་བསམ་དྲན་གྱི་འདུག་ཨ་ནི་སྤྲེའུ་རྒན་མཁན་ཟུར་རིན་པོ་ཆེ་རྒན་ཉི་མས་ཀྱིས་ད་བཀའ་ག་རེ་གནང་གི་འདུག་ཟེར་ན། དེ་དུས་སྔས་མ་ག་རེ་ཟེར་དགོས་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས་གཅིག་བྱས་ན་རྒན་གྱིས་ད་དེ་རེད། ག་རེ་ཟེར་དགོས་རེད། རྩེད་མོ་གི་སྒྲ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་སྤྱོད་འཇུག་ཆེན་མོ་གི་དཔེ་ཁྲིད་གནང་དུས། ཨ་ནི་ཡི་གེ་ལ་བལྟས་ནས་གནང་གི་ཡོད་མ་རེད། ཐོས་ཐོག་ནས་གནང་གི་ཡོད་རེད། ད་ཁྱོད་རང་གིས་དྲང་ངེས་ལེགས་བཤད་སྙིང་པོའི་བློ་འཛིན་བྱས་ནས་ཡག་པོ་ཞེ་དྲག་རེད། ཨ་ནི་མ་བརྗེད་པ་བྱས་ནས་ཨ་ནི་རྗེས་མ་ལེགས་བཤད་སྙིང་པོ་པའི་ག་རེ་ཟེར་བློ་ཐོག་ནས་ཡི་གེ་ལ་ལྟ་མི་དགོས་པ་བྱས་ནས་བློ་ཐོག་ནས་ག་རེ་ཟེར་དགོས་རེད། ཁྲིད་ཐུབ་པ་ཞིག་གནང་དགོས་ད་ཟེར་ནས་རྒན་གྱིས་བཀའ་དེ་འདྲ་ཞིག་གནང་སོང་། དེ་དུས་བརྙན་པར་འདྲ་པོ་དེ་འདྲ་ཡང་མང་པོ་སྤྲད་པ་དེ་འདྲ་དྲན་གྱི་འདུག་དེ་ནས་མཐའ་མཇུག་དེ་ལ་རྒན་གྱིས་ཨ་ནི་ཉི་མ་གཅིག་ལེགས་བཤད་སྙིང་པོ་ཚར་གཅིག་སྐྱོར་ཚར་བའི་རྗེས་ལ་ཨ་ནི་ཡིན་གཅིག་མིན་གཅིག་རྗེ་བདག་ཉིད་ཆེན་པོས་མཛད་པའི་སྤྲུལ་སྐུ་མ་དེ་ཨ་ནི་མ་ཆད་པ་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ད་ཁ་འདོན་བྱེད་དགོས་རེད། ཉི་མ་རྟག་པར་ཞིག་མ་ཆད་པ་བྱས་ནས་ཨ་ནི་དེ་འདྲ་བྱས་ནས་གནང་ཤོག་ཅེས་ནས་དེ་བཀའ་གནང་འདུག་དེ་བྱས་དུས་ཙ་ནས་དེ་ནས་ད་ག་རེ་ཟེར་དགོས་རེད། སྔས་མ་ཡིན་ན་དུས་ཚོད་མང་པོ་ཡོང་གི་རེད། དུས་ཚོད་ནི་དུས་ཚོད་ཀྱི་ཆ་ནས་དཀའ་ངལ་འདུག་དེ་ཡིན་ན་ཡང་ད་ད་ལྟའི་བར་དུ་ རྒན་གྱིས་བཀའ་སློབ་གནང་པ་དེ་དཔེ་སེམས་ལ་བཞག་ནས། རྒན་རྣམ་པ་ཚོས་བཀའ་སློབ་གནང་པ་དེ་སེམས་ལ་བཞག་ནས། ད་ད་ལྟའི་བར་དུ་དུས་ཚོད་ཏོག་ཙམ་ཅིག་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་ན་ཡང་བར་གསེང་ནས་མ་ཆད་པ་འདྲ་བོ་བྱས་ནས་ད་ལྟའི་བར་དུ་བགོ་བཤའ་དྲུག་འདྲ་མ་བཏང་ནས། དེ་ནས་ཉི་མ་གཅིག་གི་ཤོག་གུ་40 40ཙམ་ཅིག་སྔས་མ་ཡིན་ན་ད་དེ་འདྲ་བྱེད་དགོས་མི་འདུག་ད་དེང་སང་དེ་འདྲ་མ་བྱས་ནས་འགྲིག་གི་མི་འདུག་དེ་འདྲ་བྱས་ནས་ད་ལྟ་བར་དུ་ཐེབས་ཆག་ཅིག་ད་གོ་ཆོད་ལ་མ་ཆོད་ལ་འདྲ་བོ་བྱས་ནས་ད་མ་ཆོད་ཙམ་ཅིག་དེ་འདྲ་བྱས་ནས་འགྲོ་བ་རེད། དེ་འདྲ་བྱས་དུས་ཙ་ནས་ང་རང་ཚོ་ད་རེས་ལེགས་བཤད་སྙིང་པོ་ཨ་ནི་འདི་འདྲ་བྱས་ནས་བཤད་ལུང་འབུལ་ཡ་དེ་ཡང་གཞན་དང་མ་འདྲ་བ་བྱས་ནས། ཨ་ནི་ཕན་ཐོགས་འདྲ་བོ་དེ་འདྲ་ཏོག་ཙམ་ཡོད་ཀྱི་རེད་བསམ་སོང་། དེ་འདྲ་དྲན་གྱི་འདུག་དེ་ནས་ད་འདིའི་གཞུང་ལུགས་དེ་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དཔེར་ན་ང་ཚོ་ཅིག་གྲྭ་སའི་མཁས་པའི་གི་གསུང་རྒྱུན་ལ། དེ་ནས་དྲང་ངེས་ལེགས་བཤད་སྙིང་པོ་ཚར་100འདོན་པ་ཡིན་ན། བློ་ལ་སྐྱོར་བ་ཡིན་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་ཡོང་གི་རེད་ཟེར་ནས་སྔས་མ་ད་གཞིས་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་དབང་ཕྱུག་ཟེར་ནས་མཁས་པའི་དབང་པོ་གསུམ་ཉིད་མ་ཆགས་པ་བྱུང་རེད་བ། ད་ང་ཚོ་རྒན་མི་ཉག་ཆོས་འཕེལ་རིན་པོ་ཆེ་དང་། ཨ་ནི་ག་རེ་ཟེར་དགོས་རེད། དགེ་བཤེས་མཉམ་དུ་བཞག་མཁན། བསམ་གྱིས་མི་ཁྱབ་པའི་མཁས་པའི་དབང་པོ་ཅིག་ཁོང་ཚོ་གི་ཞལ་རྒྱུན་ལ་ད་བླ་མ་སྔ་མའི་རྒྱུན་དེ་འདྲ་ཡོད་ས་རེད། གང་ལྟར་ཀྱང་ཁོང་འདི་གཞན་དང་མ་འདྲ་བ་གི་དཔེ་ཆ་གཞན་དང་མ་འདྲ་ཡག་གི་རྗེ་རིན་པོ་ཆེ་བཀའ་གསུང་གཞན་དང་མ་འདྲ་ཡག་གི་ཨ་ནི་བྱིན་རླབས་ཀྱི་ཚད་ཁ་འབབ་པ་དེ་འདྲ་ཅིག་ཡིན་པ་རེད། ཨ་ནི་སྤྱིར་བཏང་གི་ང་ཚོ་ད་དེ་འདྲ་ཡིན་ཙང་ད་རེས་ག་རེ་ཟེར་དགོས་རེད། དེ་ང་ཚོ་འདུག་སེ་བྱས་ནས་ལེགས་བཤད་སྙིང་པོའི་ལུང་གི་རྒྱུན་འདྲ་པོ་ཅིག་མར་འབུལ་ཐུབ་པ་དེ། ཨ་ནི་ང་ཚོ་རེད་བ། ད་དགེ་རྒན་དང་དགེ་ཕྲུག་ཚང་མ་ཨ་ནི་ཤིན་ཏུ་སྐལ་བ་བཟང་པོ་རེད། དེ་ནས་གཅིག་བྱས། གཉིས་པ་དེ་ལ་ཁོ་རང་ཚོ་དེ་ཞུ་མཁན་དེ་ཚོ་ལ་ཡང་ད་ང་ད་རེས་འདི་ནས་སེམས་ཀྱི་གཏིང་ནས་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་འདོད་བྱུང་། གང་ཡིན་ཟེར་ན། ང་ཚོ་ཆོས་འཆད་ཉན་ཟེར་མཁན་དེ་སློབ་དཔོན་ཡེ་ཏེ་གི་མདོ་རྩ་བ་ནང་ལ་མ་གསང་བ་ནི་མི་བྱའོ་ཅེས་ནས་གསུངས་པ་རེད། གསང་བ་གཏམ་གྱི་སྒོ་རེད་མ་གཏོགས་ཅིག་གིས། ཨ་ནི་རྗེ་གོས་ཐུང་པ་ཆེན་པོས་གསུངས་པ་ནང་བཞིན་བྱས་ནས་རེད་བ། ཟོག་ངན་ཁུ་ལ་མ་བསྐུར། ཁྱི་ངན་བཤད་ལ་མ་ཉན་ཟེར། ཨ་ནི་ཅ་ལག་དེ་ངའི་ཁེ་གི་ཡིན་ཟེར་ནས་དོན་ལེན་བྱེད་མཁན་སླེབས་སོང་ན་དེ་ལ་གཟབ་གཟབ་བྱེད་དགོས་རེད་ཟེར། ཏན་ཏན་ཡོད་མ་རེད་ཟེར། ཁོས་འཕྲོག་འགྲོ་ཡ་དང་། ཁྱེར་ནས་ས་ཆ་གཞན་པ་ཞིག་ལ་འགྲོ་ཡ་གི། གསང་བ་བྱས་ནས་བལྟ་མི་དགོས་པ་བྱས་ནས་ཨ་ནི་ངས་ཅིག་བཤད་འོ་ཁྱོད་རང་ཚོ་ཉན་མཁན་ཤོག་ཟེར་ནས་དེ་འདྲ་བྱས་ནས་ཁས་ལེན་བྱེད་མཁན་ཞིག་སླེབས་སོང་ན་དེ་ཡག་རྟགས་གང་ཡང་མ་རེད། ཉན་རྒྱུ་ཡོད་མ་རེད་གསུངས་པ་རེད། དེ་དངོས་གནས་རེད། ད་ང་ཚོ་དེ་སྲིད་ཀྱི་སྟབས་མ་འགྲིག་པ་རེད། ཕལ་ཆེར་ད་ལོ་གཅིག་གཉིས་ཙམ་གོང་ནས་ད་ཁོང་ཚོ་ཁ་ཤས་ཀྱིས་འདི་ལབ་བསྡད་པ་རེད། ལེགས་བཤད་སྙིང་པོའི་བཤད་ལུང་ཅིག་དགོས་ཀྱི་འདུག་ལེགས་བཤད་སྙིང་པོའི་བཤད་ལུང་ཅིག་དགོས་ཀྱི་འདུག་ཟེར་ནས། བྱས་ཙང་ད་རེས་འདི་འདྲ་བྱས་ནས་ད་ང་ཚོ་འབུལ་ཡག་གི་དུས་ཚོད་དང་དེ་ནས་གོ་སྐབས་འདྲ་པོ་དེ་ཏག་ཏག་འདི་བ་ཙ་ལ་ཡག་པོ་ཅིག་ཆགས་འདུག་ཨ། ཡག་པོ་ཆགས་ཡོད་དུས་ཙ་ནས་ཨ་ནི་དེ་ཁོང་རང་ཚོ་ད་ང་རང་ཚོ་འདི་འདྲ་གི་ཅིག་འཆད་ཉན་ཡོང་ཐུབ་པ་དེ། ད་ནི་ཁོང་ཚོ་བསམ་གཟུགས་འཛིན་གྲྭ་དང་ཁོང་ཚོ་མི་ཁ་ཤས་ཀྱིས་ད་འགན་ཁུར་གང་ལེགས་བྱས་ནས་ཨ་ནི་ཐེངས་མང་པོ་ནན་ཏན་བྱས་ནས་དེ་འདྲ་བྱས་ནས་ད་ང་ལ་རེ་འདུན་འདྲ་པོ་དེ་བཏོན་པ་དེ་འདྲ་གི་ཐོག་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ཟེར་བ། དེ་ནས་ད་གཉིས་པ་དེ། དྲང་ངེས་ལེགས་བཤད་སྙིང་པོ་དང་འབྲེལ་བའི་སྐད་ཆ་དེ་ག་རེ་ཡིན་པས་ཟེར་ན། རྗེ་བདག་ཉིད་ཆེན་པོ་ཁོ་རང་གི་རྣམ་པར་ཐར་པ་ལ་ཡང་གཟིགས་པ་ཡིན་ན། ཨ་ནི་སྐུ་ན་ཆུང་ཆུང་སྐབས་ནས་སྔགས་དང་དེ་ནས་དབུ་མའི་གཞུང་ལ་སྦྱོང་འདོད་ཆེན་པོ་ཡོད་གསུངས་པ་རེད་བ། སྔགས་དང་དབུ་མའི་གཞུང་ཅི་ལ་ཕེབས་གར་སོགས་སེམས་ཀྱི་གཏིང་ནས་སྦྱོང་འདོད་ཀྱི་བསམ་པ་དེ་གཏིང་ཟབ་མོ་ཡོད་ཟེར། གཞུང་ལུགས་གཞན་དང་མ་འདྲ་བ་བྱས། དེ་ཏན་ཏན་རེད་དེ་འདུག་ཨ། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཕྱིས་སུ་དེ་ནས་རྗེ་རིན་པོ་ཆེ་གིས་མདོ་སྔགས་ཀྱི་གསུང་རབ་ལ་དཔྱད་པ་རྫོགས་པའི་མཚམས་ནས་ལེགས་བཤད་བཀའ་རྩོམ་གནང་ཡོང་དུས་ཙ་ནས་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18ཀྱི་ནང་ནས་སྔགས་ཕྱོགས་ཀྱི་དཔེ་ཆ་རྐྱང་པ་དེ་ལ་པོ་ཏི་དགུ་ལྷག་ཙམ་ཡོད་རེད། མདོ་ཕྱོགས་ཀྱི་ནང་ནས་དེ་ནས་དབུ་མའི་ལྟ་གྲུབ་བསྟན་པའི་གི་རྗེ་རིན་པོ་ཆེ་གི་ད་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡིས་མཚན་པའི་དབུ་མའི་ལྟ་གྲུབ་བསྟན་པའི་གི་གཞུང་དེ་པོད་བསྡོམས་པ་ཡིན་ན་པོད་བཞི་ལྷག་ཙམ་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་སྐབས་ལ་པོད་13ལྷག་ཙམ་ཅིག་ཨ་ནི་ག་རེ་ཟེར་དགོས་རེད། སྔགས་དང་དེ་ནས་དབུ་མའི་ལྟ་བ་བསྟན་པའི་གཞུང་ལུགས་རྐྱང་རྐྱང་རེད། ད་དེ་མ་ཡིན་པའི་གི་ཨ་ནི་རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་གིས་མཚན་པའི་ཕར་ཕྱིན་གྱི་གཞུང་དང་། དེ་ནས་སྤྱིར་བཏང་གི་རྗེ་རིན་པོ་ཆེའི་བཀའ་འབུམ་ནང་ལ་སྡེ་བདུན། ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་འགྲེལ་རྩ་ནས་ཡོད་མ་རེད། དེ་ཙམ་དུ་མ་ཟད་འདུལ་བའི་སྐོར་ལ་ཡང་བཀའ་རྩོམ་དཔེར་ན་རྒན་གསོ་གི་བསླབ་བྱ་རྣམ་གསལ་ལྡན་མ་ཟེར་ཡ་འདྲ་བོ་དང་། བྱང་སེམས་ཚུལ་ཁྲིམས་ལེགས་པའི་རྣམ་བཤད་བྱང་ཆུབ་གཞུང་ལམ་ཟེར་ཡ་གི་ད་སྡོམ་པ་གསུམ་གྱི་རྣམ་གཞག་བསྟན་པའི་གི་དེ་ནས་གཞུང་དེ་འདྲས་མ་གཏོགས་འདུལ་བའི་སྐོར་ལ་དམིགས་བསལ་གྱི་མི་འདུག་བ། རྣམ་འགྲེལ་སྐོར་ལ་ཡང་དེ་ནས་ཚད་མའི་ལམ་འབྲས་ཟེར་ཡ་འདྲ་བོ་དང་ཐོར་བུ་དེ་འདྲས། ཅིག་ཚད་མའི་རྒྱ་གཞུང་ཟེར་ཡ་འདྲ་བོ་དེ་འདྲས་དང་། ཨ་ནི་སྡེ་བདུན་ལ་འཇུག་པའི་སྒོ་དེ་ཉིད་ཡིན་གྱི་མི་སྲིད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་གཞུང་འགའ་ཤས་འགའ་ཤས་མ་གཏོགས། ཨ་ནི་དམིགས་བསལ་གྱི་དེ་ནས་ཁོ་གཞུང་ལུགས་རྣམ་འགྲེལ་དང་འདུལ་བ་དང་དེ་འདྲའི་སྐོར་ལ་གཞུང་ལུགས་ཀྱི་བཤད་པ་རྒྱ་ཆེན་པོ་བཀའ་རྩོམ་གནང་ཡོད་མ་རེད། དེ་འདྲས་བྱེད་དུས་ཙ་ནས་ད་ཐོག་མ་དེ་ནས་རྣམ་ཐར་ནང་གསལ་བ་དེ་ཏན་ཏན་ཆགས་བསྡད་འདུག་གཉིས་པ་དེ་ལ་ད་རྗེ་རིན་པོ་ཆེ་དགུང་ལོ་16ནས། མདོ་སྨད་ནས་ཡར་དབུས་གཙང་ཕྱོགས་ལ་ཡར་ཆིབས་བསྒྱུར་གནང་འགོ་བཙུགས་པ་རེད། དགུང་ལོ་17་ནས་ད་དབུས་གཙང་གི་རེད། དབུས་གཙང་གི་ཕྱོགས་ལ་བདེ་བར་འབྱོན་པ་རེད། ལོ་གཅིག་ཙམ་འགོར་ཡོད་རེད། དེ་ནས་ཐོག་མར་ག་རེ་ཟེར་དགོས་རེད། ད་ཕ་ཤུལ་གྱི་ཡུལ་ལ་དང་པོ་ད་ང་ཚོ་ཨོ་ཕ་གི་ལས་བྱེད་པའི་ལྟ་བའི་གོ་རུ་བྱས་ན། ད་ང་ཚོ་ཚང་མ་ཕལ་ཆེ་བ་དབུ་མ་ནང་སླེབས་བསྡད་མཁན་ཡིན་དུས་ཙང་ནས་དབུ་མའི་གི་གཞུང་དེ་ལྟ་བ་ལ་སྔོན་ལ་ཕར་ཕྱིན་སྔོན་ལ་འགྲོ་དགོས་པ་དེ། ང་ཚོ་གདན་ས་ཆེན་པོ་གསུམ་གྱི་ཨ་ནི་གཞུང་ལུགས་ཕ་ག་སོ་སློབ་ཚན་སྒྲིག་པའི་རིམ་པ་ནང་ལ་ཡང་ཕར་ཕྱིན་དང་པོ་བཞག་ནས་དབུ་མ་གཉིས་པ་བཞག་ཡ་དེ་ཏག་ཏག་རེད་དོ། དེའི་གོ་རིམ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་ཁོ་རང་གིས་ག་རེ་ཟེར་དགོས་རེད། ཕ་གི་གཞུང་ལུགས་ཀྱི་ཐེ་ཚོམ་བཅད་པའི་གོ་རིམ་ཡང་སྔོན་ལ་ཕར་ཕྱིན་གཟིགས། དེ་ནས་ག་རེ་ཟེར་དགོས་རེད། དགུང་ལོ་19་ལ་དེ་ནས་ཕར་ཕྱིན་གྱི་གྲྭ་སྐོར་བཞག་དགུང་ལོ་22་ནས་འགོ་བཙུགས་ཏེ་ཨ་ནི་རྗེ་བཙུན་རེད་མདའ་བ་ཆེན་པོའི་མདུན་ནས་དབུ་མ་གསན་སྦྱོང་མཛད་པའི་དབུ་བཙུགས་པ་རེད། དགུང་ལོ་25་ཙམ་ལ་སླེབས་ཡོང་དུས་སྐབས་རྗེ་རིན་པོ་ཆེ་ཁོ་རང་རང་ཉིད་ཀྱིས་དེ་ནས་དབུ་མའི་གཞུང་ལུགས་དེ་ཚོ་གང་ཕར་གཞན་ལ་འཆད་ཉན་བྱེད་པའི་འགོ་དེ་འདྲ་བཙུགས་འདུག་ད་དེ་འདྲའི་གཅིག་གི་ཐོག་ནས་དེ་ནས་དབུ་མའི་གི་ལྟ་གྲུབ་ཀྱི་ཚད་མའི་གཞུང་ལུགས་ལ་ག་སོ་ཐོས་བསམ་སློབ་གཉེར་རྒྱ་ཆེན་པོ་མཛད་བྱས། དེ་ནས་དགུང་ལོ་34། ད་དཔེར་ན་དགུང་ལོ་31་རེད། འགའ་ཞིག་གིས་བྱས་ན་རྗེ་རིན་པོ་ཆེ་གིས་ག་རེ་ཟེར་དགོས་རེད། གསུང་པོ་ཏི་18་ཀྱི་ནང་ལ་གཞུང་ཆེན་པོའི་གི་བཤད་པ་ཐོག་མ་དེ་ཨ་ནི་ག་རེ་ཟེར་དེ་བློ་གསར་མགྲིན་པའི་ཐེ་གེ། གཞོན་ནུའི་རྣམ་ཐར་བློ་གསར་མགྲིན་པའི་ཐེ་གེ། གཞོན་ནུའི་རྣམ་ཐར་བློ་གསར་མགྲིན་པའི་ཐེ་གེ་དེ་ཨ་ནི་མཁས་པ་འགའ་ཞིག་གིས་གསུངས་ན། དེ་ནི་དགུང་ལོ་23་དང་24་དུ་བ་ཅིག་བརྩམས་པ། གང་ལྟར་ཀྱང་ལེགས་བཤད་གསེར་ཕྲེང་བརྩམས་པའི་སྔ་རོལ་དུ་ཨ་ནི་གཞུང་ལུགས་དེ་གའི་དེ་བརྩམས་ཡོད་པ་དེ་གསལ་པོ་གསལ་རྐྱང་རེད། རྒྱུ་མཚན་ག་རེ་ཟེར་ན་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་ནང་ལ། སྐབས་འདིར་གཞོན་ནུའི་རྣམ་གཞག་བཤད་པ་དེ་མདོ་འདི་ནས་བཤད་པ་ཡིན། གཞོན་ནུའི་རྣམ་གཞག་རྒྱས་པ་དེ་ཨ་ནི་ཡི་གེ་ལོགས་སུ་བཀོད་ཡོད་པས་དེ་ལ་བལྟ་བར་བྱ་ཟེར་ཏེ་ཟེར་བའི་ཚེ་ནི་རྗེ་རིན་པོ་ཆེ་གིས་དེ་ནས་ལེགས་བཤད་གསེར་ཕྲེང་བརྩམས་ཡོང་དུས་སྐབས་ལ། ཨ་ནི་གཞོན་ནུའི་རྣམ་གཞག་བསྟན་པའི་གཞུང་བློ་གསར་མགྲིན་པའི་ཐེ་གེ་མ་གཏོགས་ཁྱོན་ནས་ཡོད་མ་རེད་ད། བློ་གསར་མགྲིན་པའི་ཐེ་གེ་མ་གཏོགས་གཞོན་ནུའི་རྣམ་གཞག་དེ་ས་གཞུང་ལུགས་གཞན་རྗེ་རིན་པོ་ཆེ་གི་གསུང་ནང་ལ་ལེགས་བཤད་གསེར་ཕྲེང་སྤེལ་བའི་མེད་པ་ཡིན་ཙང་། འདི་སྔོན་ལ་བརྩམས་ཡོད་པ་རེད། དེ་ནས་དགུང་ལོ་29་དང་39་ཅིག་ལ་འགོ་ག་ནས་འགོ་བཙུགས་ཡོད་ན་ཡང་གང་ལྟར་ཀྱང་38་ལ་ལེགས་བཤད་གསེར་ཕྲེང་བརྩམས་པ་མཇུག་རྫོགས་པའི་དབུ་མཛད་པ་རེད། ད་དེ་ནས་བཟུང་སྟེ་དེ་ནས་དགུང་ལོ་34་ལ་ད་ནི་ང་ཚོ་ཁོང་ནས་ཡང་ཕེབས་བཞག་འཇོག་གི་བླ་མ་དབུ་མ་པ་སྲོང་བཙན་དཔའ་བོའི་རྡོ་རྗེ་ཟེར་ཡ་གི་བླ་མ་དབུ་མ་པ་ཁོང་དང་མཇལ་ནས། ད་ཁོ་རང་དེ་ནས་ཆུང་དུས་ནས་ཁོ་རང་གི་ཕ་ཡུལ་ལ་དེ་ནས་གནག་རྫི་བྱས་པའི་རྫི་བོ་བྱས་པའི་གནས་སྐབས་ནས་ག་རེ་ཟེར་དགོས་རེད། ཚེ་རབས་སྔ་མའི་གི་བག་ཆགས་ཀྱི་སྟོབས་ཀྱིས་ཁོ་རང་གི་ལུས་ཀྱི་ཁོག་ནང་ལ་སྙིང་གི་ཐད་དེ་ལ་དཔེ་ཇོ་བོ་ཨ་ར་པ་ཙ་གི་ཨ་ར་པ་ཙ་ན་དྷི་དྷི་ཟེར་ཡ་གི་དེ་གི་སྒྲ་དེ་དཔེ་འུར་འུར་སྒྲོག་བསྡད་མཁན་ཅིག་རྟག་ཏུ་ཡོང་མཁན་ཅིག་གསུངས་དང་། ནམ་ཞིག་གི་ཚེ་ན་དེ་ནི་དེ་འདྲའི་ཅིག་སྒྲོག་པའི་རྐྱེན་བྱས་ནས་དྲན་པ་ཅིག་རྒྱག་ཡ་སུས་ཡོང་དུས་སྐབས་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་སྐུ་མདོག་ནག་པོ་ཅིག་གི་ཞལ་གཟིགས་བྱུང་། དེ་ནས་བཟུང་སྟེ་ད་འཇམ་པའི་དབྱངས་ཀྱིས་ང་ཚོ་ཅིག་བླ་སློབ་ཀྱི་འབྲེལ་བ་ནང་བཞིན་བྱས་ནས་ཞལ་གཟིགས་རྒྱུན་ཆགས་སུ་འཇུག་དེ་ངས་འོ་དེ་བླ་མ་དེ་བླ་མ་རྩ་ཆེན་པོ་དེ་ཨ་ནི་དབུས་གཙང་ལ་ཡར་ཕེབས་ནས་ཨ་ནི་རྗེ་བདག་ཉིད་ཆེན་པོ་དང་མཇལ། རྗེ་བདག་ཉིད་ཆེན་པོ་དང་མཇལ་དུས་ཙམ་ནས་ཁོ་རང་གིས་ཡང་རྗེ་རིན་པོ་ཆེའི་མདུན་ནས་དགུང་ལོ་34་ལ་མཇལ་བ་རེད། ཁོ་རང་གིས་ཡང་རྗེ་རིན་པོ་ཆེའི་མདུན་ནས་གཡོ་ཅན་མའི་རྗེས་གནང་དེ་ཚོ་ཞུས། རྗེ་བདག་ཉིད་ཆེན་པོས་ཀྱིས་ཁོ་རང་གིས་རྗེ་རིན་པོ་ཆེའི་མདུན་ནས་གཡོ་ཅན་མའི་རྗེས་གནང་དེ་ཚོ་ཞུས་ཡོད་རེད། ཨ་ནི་རྗེ་བདག་ཉིད་ཆེན་པོའི་གི་བླ་མ་དེའི་མདུན་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆོས་སྐོར་མང་པོ་གསན་པ་རེད། ཆོས་སྐོར་མང་པོ་གསན། དེ་འདྲས་བྱས་ནས་ད་ཕལ་ཆེར་ད་ལོ་གཉིས་ལྷག་ཙམ་ཅིག་དགུང་ལོ་36་གི་རྗེ་རིན་པོ་ཆེ་དགུང་ལོ་36་ལ་ཕེབས་པའི་གནས་སྐབས་དེ་ལ་ཨ་ནི་བླ་མ་དབུ་མ་པ་ཁོ་རང་ཁམས་ཕྱོགས་ལ་མར་ཕེབས་ཀྱི་བྱུང་བ་རེད། ཁམས་ཕྱོགས་ལ་མར་ཕེབས་ཀྱི་བྱུང་ནས་ཨ་ནི་རྗེ་རིན་པོ་ཆེ་གིས་དཔེ་ས་ཐག་རིང་པོའི་བར་ནས་སྐྱེལ་མ་མཛད། དེ་འདྲས་ཀྱི་ད་ལོ་རྒྱུས་འདུག་བ། དེ་འདྲས་བྱས་ནས་ད་སྐབས་དེ་དུས་ཙམ་པ་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་དེ་དུས་དཔེ་རྗེ་རིན་པོ་ཆེ་གི་རྣམ་ཤེས་ཀྱི་རྩ་ཡར་རྒྱས་ནས་ད་ང་ཚོ་ཐུན་མོང་གདུལ་བྱའི་སྣང་ངོར་བྱས་པ་ཡིན་རྣམ་ཤེས་ཀྱི་རྩ་ཡར་རྒྱས་ནས། ཨ་ནི་ཐོག་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཞལ་གཟིགས་མ་བྱས་པའི་ཚུལ་མཛད། ཞལ་མ་གཟིགས་པའི་ཚུལ་མཛད་པའི་གནས་སྐབས་དེ་ལ་དེ་ནས་བླ་མ་དབུ་མ་པས་ལོ་ཙཱ་བ་མཛད་ནས། ག་སོ་ད་རྗེ་རིན་པོ་ཆེ་ལ་གཙོ་བོ་ག་རེ་ཞུས་ཡོད་རེད། རྗེ་རིན་པོ་ཆེ་ཁོ་རང་གི་ཐུགས་ལ་ག་རེ་ཡོད་རེད་ཟེར་ན་ད་སྐབས་དེ་དུས་ཙམ་པ་བོད་ཁ་བ་གངས་ཅན་ན་བརྗོད་བྱ་འཇོག་གི་དབུ་མའི་ལྟ་གྲུབ་བསྟན་པའི་གི་ཨ་ནི་ང་ཚོ་རྒྱ་གར་མཁས་པའི་ལེགས་བཤད་ཡིན་ན་འདྲ། བོད་རང་གི་མཁས་པ་སྔ་མ་དག་གིས་མཛད་པའི་དབུ་མའི་ལྟ་གྲུབ་ཀྱི་ཚད་ཐུབ་ཀྱི་ལེགས་བཤད་དེ་ཚོ་ལ་དཔེ་ཐོས་བསམ་སློབ་གཉེར་ཁོ་མཛད་རྒྱུ་ལྷག་ཡོད་པ་འདི་འདྲའི་ཅིག་ཡོད་གསུངས་འདྲ་བ་རྩ་ནས་མེད་དེ་ངས་དེ་འདྲའི་ཅིག་ཆགས་འདུག་བ། དེ་འདྲའི་ཅིག་ཆགས་པའི་གནས་སྐབས་དེ་ལ་ཐོག་མ་དེ་ནས་བླ་མ་དབུ་མ་པ་དང་མཇལ་མཇལ་ནས་ད་ཅིག་བླ་མ་དབུ་མ་པས་ལོ་ཙཱ་བ་བྱས་ནས་རྗེ་བཙུན་འཇམ་པའི་དབྱངས་ལ་ང་ཚོ་ག་རེ་ཟེར་རེད། དྲི་བ་དྲིས་ལན་མཛད་ཡོང་དུས་སྐབས་ཆེས་ཐོག་མ་དྲི་བ་དེ་ལྟ་གྲུབ་ཀྱི་ཐོག་ནས་དྲི་བ་མཛད་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་དྲི་བ་མཛད་ཡོང་དུས་སྐབས་ལ་སྐབས་དེ་དུས་ཙམ་ལ་ཞེ་ས་འདྲ་བོ་དེ་མ་ཞུས་པ་ཡིན་ན། རྗེ་རིན་པོ་ཆེ་ཁོ་རང་ལ་ལྟ་གྲུབ་དེ་དངོས་གནས་གཞན་དང་མ་འདྲ་ཡག་གི་དཔེ་ལྟ་གྲུབ་ཀྱི་ཐོག་ལ་མྱོང་བ་ཟབ་མོ་ཡོད་པ་ཅིག་དང་། ལྟ་གྲུབ་ཀྱི་ཐོག་ལ་ཡང་ཐོས་བསམ་བྱེད་སྟངས་དེ་གཞན་དང་མ་འདྲ་བ་གཏིང་ཚུགས་པ་ཅིག་ཡོད་བྱས་ནས་ད་ཡང་ཕུལ་ཡ་དེ་དྲི་བ་འདྲ་བོ་ཅིག་རེད། དེ་ཡིན་ན་ཡང་རྟོགས་པ་ཕུལ་བའི་བཟོ་འདྲ་བོ་ཅིག་ ད་ལྟ་གྲུབ་ཀྱི་ཐོག་ལ་བསམ་བློ་འདི་འདྲ་འཁོར་གྱི་འདུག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 ་ཟེར་ནས་ལྟ་གྲུབ་ཀྱི་ཐོག་ལ་དྲི་བ་ཡང་མང་པོ་ཞུས། དེ་ཞུས་འོང་དུས་ཙ་ནས་དེ་ནས་ཅིག་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དབྱངས་ངོ་མ་གསུང་ལན་གནང་ཡག་དེ་དུས་རྗེ་རིན་པོ་ཆེ་གིས་ཡང་ལྟ་གྲུབ་ཀྱི་ཐོག་ལ་དྲི་བ་ཞུ་ཡག་ཡིན་པ་དེ་རྩ་ནས་ཡག་པོ་ཅིག་ཐེག་མ་ཐུབ་པའི་བཟོ་འདྲ་པོ། ཨ་ནི་སྐབས་དེ་དུས་ཙམ་པ་རྗེ་རིན་པོ་ཆེ་གིས་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་ཞུ་ཡ་དེ། ད་དེ་འདྲ་ཡིན་ན། ད་ནི་ངའི་སེམས་ལ་ཤར་བསྡད་མཁན་གྱི་ལྟ་བ་དེ། དབུ་མ་ཐལ་འགྱུར་བའི་ལྟ་བ་རེད་ཤག་དབུ་མ་རང་རྒྱུད་པའི་ལྟ་བ་རེད་ཤག་ཅེས་གསུངས་དུས་ཙམ་ནས་ད་འདི་ད་ཁྱོད་རང་གི་ད་ལྟ་སེམས་ལ་འཁྲུལ་བསྡད་པའི་ལྟ་བ་དེ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གང་གི་ཡོད་ལྟ་བ་རེད་མི་འདུག་རང་རྒྱུད་པ་གང་གི་ཡོད་ལྟ་བ་རེད་མི་འདུག་རེད་བ། ད་ཁྱོད་རང་གིས་ཨ་ནི་རྣམ་རྟོག་ལ་ཉེ་རིང་བྱུང་ཤག་དེ་གསུངས་དུས་སྐབས་ལ་གསུང་ཚུལ་དེ་ནས་དེ་ནས་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་ང་ཚོ་སྲིད་ཀྱི་ཐོག་མཁས་གྲུབ་རིན་པོ་ཆེ་གི་རྣམ་ཐར་ནང་ལ་སྐབས་དེ་དུས་ཙམ་པ་རྗེ་རིན་པོ་ཆེ་གི་ཐུགས་ལ་འཁྲུངས་པའི་ལྟ་གྲུབ་དེ་གཞུང་ཐོས་བསམ་པ་ནས་བརྒྱུད་པའི་སྔ་རབས་ཀྱི་ད་ལྟ་ང་ཚོ་སྤྱི་ཡོད་ལ་མི་ཤེས་པའི་ལྟ་གྲུབ་ཟེར་དགོས་རེད་བ། སྟོང་གཞི་དང་ཨ་ནི་དགག་བྱ་གི་ཁྱད་པར་མ་ཤེས་པ། དགག་བྱ་ཐམས་ཅད་བཀག་པའི་ཨ་ནི་ལྟ་བ་དེ་ལ་པའི་ཐུགས་ལ་བདེ་པོ་ཡོད་པའི་གི་དེ་ནི་ཚུལ་འཛིན་པའི་གནད་འགག་ཅིག་ལ་འཁེལ་བསྡད་ཡོད་དུས་ཙང་ནི། བྱས་ཙང་ད་རྟོག་ཞིབ་ཤུགས་ཆེ་ནས། རྣམ་རྟོག་ལ་ཉེ་རིང་ཤོར་ཤག་ཁྱོད་རང་ག་རེ་ཟེར་དགོས་རེད། སྣང་བ་ལ་རྩིས་ཟིན་ཚད་དགོས་འདུག་ཟེར་དུས་སྐབས་ལ་ཏོག་ཙམ་ཅིག་དགག་བྱ་ཆ་ཆེ་བའི་ཕྱོགས་ལ་འགྲོ་གི་ཡོད་པ་དང་། སྟོང་གཞི་ཁེགས་པ་དང་དེ་འདྲའི་ཕྱོགས་ལ་འགྲོ་གི་ཡོད་དུས། དཔེར་ན་ང་ཚོ་རྗེ་གུ་ཐང་པ་ཆེན་པོའི་གི་ད་ལྟ་ཁྲིད་ཐར་ལམ་སྣང་བ་དང་བསྟོད་པ་དད་ལྡན་མའི་རང་འགྲེལ་ལྟ་བུ་དང་། དེ་མ་ཡིན་པའི་གི་ཅིག་ང་ཚོ་བོད་ཀྱི་ཚད་ཐུབ་ཀྱི་རྗེ་རིན་པོ་ཆེ་རྗེས་འཇུག་མཁས་པ་མང་པོའི་གི་ལེགས་བཤད་ཀྱི་ནང་ལ། རྗེ་བདག་ཉིད་ཆེན་པོའི་གི་ལེགས་བཤད་གསེར་ཕྲེང་རྩོམ་པའི་གནས་སྐབས་དང་དེའི་དབྱར་ཡིག་གི་ལྟ་གྲུབ་དེ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྔ་རབས་ཀྱི་ལྟ་གྲུབ། དགག་བྱ་དང་དགག་གཞིའི་གི་ཁྱད་པར་མི་ཤེས་པའི་ལྟ་གྲུབ། དཔེར་ན་མཐའ་བཞི་སྤྲོས་པ་དང་བྲལ་བའི་ལྟ་གྲུབ་ཟེར་ཡས་དེ་ཆགས་བསྡད་འདུག་དངོས་གནས་བོད་ཀྱི་རྗེ་རིན་པོ་ཆེ་གི་ལྟ་གྲུབ་བར་བར་དུ་བསྟན་ས་གི་ཨ་ནི་ག་རེ་ཟེར་དགོས་རེད། དེ་ནི་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་གི་སྐབས་ལ་མཇལ་བ་ཡིན་ན་ཡང་ལྟ་གྲུབ་བཤད་སྟངས་དེ་སྔོན་གྱི་མཁས་པ་དག་གི་ལྟ་གྲུབ་བཤད་སྟངས་དང་གཅིག་པ་གཅིག་རྐྱང་འདུག་བ། ཁོ་གསུང་ཚིག་བེད་སྤྱོད་བཏང་སྟངས་ཡང་ཆེ་ནས་བཟོས་ཏེ། ད་དེ་འདྲ་བྱེད་དུས་སྐབས་ལ། དེ་ནས་དེ་འདྲ་གཅིག་གི་ཐོག་ནས་ད། དེ་སྲིད་རྗེ་གླིང་པའི་བར་དུ། དེ་སྲིད་རྗེ་རིན་པོ་ཆེ་གི་བར་དུ་དེ་འདྲ་ཅིག་བཞུགས་པ་རེད། ཕྱིས་སུ་དེ་ནས་བླ་མ་ཨ་མ་པ་ཁོ་རང་མདོ་ཁམས་ལ་མར་ཕེབས་ཀྱི་བྱུང་བ་རེད། མདོ་ཁམས་ལ་མར་ཕེབས་ཀྱི་བྱུང་བ་རེད། ཕེབས་ཀྱི་བྱུང་ནས་ད་རྗེ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། ཅིག་ང་ཚོ་ག་དེ་ཡོད་རེད་བ། དགའ་བ་གདོང་ཟེར་ཡང་འདྲ་བོ་དེ་ཚོ་ལ་ད། ཁོ་འཇམ་དཔལ་དབྱངས་ཀྱི་བསྙེན་པ་ཞུས། དེ་ནས་རྗེ་རིན་པོ་ཆེ་གིས་མན་ངག་ཅིག་ག་རེ་གནང་ཡོད་རེད་ཟེར་ན། མན་ངག་ཅིག་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་ད་ཁྱོད་རང་ཡིན་གཅིག་མིན་གཅིག་ཞྭ་སྟག་ལ་ཕེབས་དགོས་འདུག་ཞྭ་སྟག་ལ་ཕེབས་དུས་དེ་ཡང་དེ་ནས་ཁོ་ག་རེ་ཟེར་དགོས་རེད། བླ་མ་དང་ཡི་དམ་ཐ་མི་དད་པ་བྱས་ནས་གསོལ་བ་བཏབ་པ་དེ་གཅིག་ཨ་ནི་ད་ག་ནང་བཞིན་བྱས་ནས་གཞུང་ཆེན་མོའི་གི་དོན་ལ་ལྟ་རྟོག་བྱེད་ཡ་དེ་གི་གཉིས། དེ་ནས་ག་རེ་ཟེར་དགོས། ཚོགས་བསགས་སྒྲིབ་སྦྱོང་། དེ་སུ་སུ་སྒྲིལ་བྱས་ནས་ཉམས་ལེན་བྱེད་དགོས་འདུག་སུ་སྒྲིལ་བྱས་ནས་ཉམས་ལེན་བྱས་པ་ཡིན་ན། ད་ལྟ་ངས་ཁྱོད་རང་ལ་དྲི་བའི་གི་ལན་བཏབ་པའི་གི་ལན་དེ་གི་དེ་ཁྱོད་རང་མ་བརྗེད་པ་བྱས་ནས་ཟིན་ཐོ་ལ་བཀོད་ཤོག་རྗེས་མ་དེ་སྲིད་དེ་ནམ་ཞིག་གི་ཚེ་ན། ད་ལྟ་ངས་ཀྱི་ཨ་ནི་དྲི་བའི་ལན་གནང་བཞག་དེ་གི་རྐྱེན་བྱས་ནས། ཨ་ནི་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པའི་གི་དེ་ནི་ག་རེ་ཟེར་དགོས་རེད། གཞུང་ལུགས་ནས་བྱུང་ནས་ཀྱི་ལྟ་གྲུབ་དྲི་མ་མེད་པ་དེ་ཁྱོད་རང་ཐུགས་ལ་འཁྲུངས་པའི་ཚུལ་གྱིས་དེ་སྲིད་ཀྱི་ཤར་ཡོང་གི་རེད་ཟེར་ནས་བཀའ་སློབ་དེ་གནང་ནས། ད་བླ་མ་ཨ་མ་པ་དང་རྗེ་བཙུན་འཇམ་དཔལ་དབྱངས་མདོ་ཁམས་ལ་མར་ཕེབས་པའི་གནས་སྐབས་དེ་ལ་རྗེ་རིན་པོ་ཆེ་ད་དུང་ལྟ་བའི་རྟོགས་པ་རྒྱུད་ལ་འཁྲུངས་པའི་ཚུལ་མཛད་ཡོད་མ་རེད་ལ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས། ག་རེ་ཟེར་དགོས་རེད། ཞལ་གཟིགས་པའི་ཚུལ་ཡང་མཛད་ཡོད་མ་རེད། དེ་ནས་རྗེ་རིན་པོ་ཆེ་ཁོ་རང་ད་བོད་ལ་བཞུགས་ནས་དགུང་ལོ་38་བར་དུ་བཞུགས་པ་རེད། དགུང་ལོ་38་བར་དུ་བཞུགས། འཁོར་དག་པ་རྣམ་བརྒྱད་ཁྲིད་ནས་འོལ་ཁ་དེ་ཚོ་ལ་ཕེབས་ནས་འཁོར་དག་པ་རྣམ་བརྒྱད་ཁྲིད། གཞན་པ་ཕར་བཞག་བྱུང་། ཞྭ་སྟག་ལ་ཕེབས་འོང་དུས་སྐབས་ལ་འཁོར་ག་རེ་ཁྲིད་དགོས་ཀྱི་འདུག་དབུ་མའི་གཞུང་ལ་བལྟ་བ་ཡིན་ན་དེ་ནི་ཁོ་བླ་མ་སུ་ལ་གཙོ་བོ་བྱེད་དགོས་རེད་ཟེར་ཙ་ནི། རྗེ་བཙུན་འཇམ་དཔལ་གྱིས་བཀའ་སློབ་གནང་ཡ་ལ། ནི་ཟླ་བ་གྲགས་པའི་གཞུང་ལ་གཙོ་བོ་བྱེད་དགོས་རེད། ད་ཟླ་བ་གྲགས་པའི་གཞུང་ལ་གཙོ་བོ་བྱེད་དགོས་ཀྱི་ཡོད་ན། ཟླ་བ་གྲགས་པ་དེ་དེ་ནི་རྣམ་པ་ཐམས་ཅད་དུ་ཨ་ནི་ཚད་མ་འཛིན་ན་རིགས་ཀྱི་རེད་པས་ཟེར་དུས་སྐབས་ལ་དེ་ཚད་མ་འཛིན་རིགས་ཀྱི་རེད། འདས་པའི་དུས་སུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་དྲི་མ་མེད་པ་དེ་པའི་གསུང་ཞིག་སྐྱོང་བ་དང་། འདིའི་ལྟ་གྲུབ་དེ་རེད་བ། འཇིག་རྟེན་པའི་ཁམས་ཆེན་མོ་འདི་ལ་གསལ་བར་མཛད་པའི་སླད་དུ། ཚེ་རབས་སྔ་མ་རྣམས་སུ་རྒྱ་གར་ལ་པཎྜི་ཏ་ཚད་ཐུབ་ཀྱི་པཎྜི་ཏ་མང་པོའི་གི་སྐྱེ་བ་བཞེས་པའི་དེ་ནི་བླ་མ་ཅིག་དེ་འདྲའི་གི་ད་རྗེ་ཟླ་བ་གྲགས་པ་ཟེར་ཡས་ཀྱི་མཚན་དེ་ཡང་སྨིན་འོང་དུས་ནི། རྗེ་བཙུན་འཇམ་དབྱངས་ཁོ་རང་གིས་ཕྱག་ཐལ་མོ་སྦྱར་ནས་ཡོངས་སུ་རྫོགས་པའི་པཎྜི་ཏ་ཆེན་པོ་དེ་ལ་འཁྲུལ་བའི་ཆ་ཕྲ་མོ་ཙམ་ཡང་མེད། དེ་འདྲ་ཡིན་ཙང་དེ་ལ་པའི་རྣམ་པ་ཐམས་ཅད་དུ་ཨ་ནི་ཚད་མ་འཛིན་དགོས་རེད་ཟེར་ནས་ད་དེ་འདྲའི་བཀའ་གནང་ནས། ཨ་ནི་ད་ལྟ་རྗེ་བཙུན་འཇམ་དབྱངས་ཀྱི་མན་ངག་ནང་བཞིན་བྱས་ནས་ཁོ་རང་གི་སློབ་མ་དེ་གའི་དེ་ཁྲིད། གཞུང་ལུགས་ལ་ལྟ་ཡ་དེ་དེ་འདྲའི་ཐོག་ནས་བྱས། མདོ་སྔགས་དེ་གའི་དེ་ཉམས་ལེན་བྱས་ནས་ད་འཁོར་དག་པ་རྣམ་བརྒྱད་ཁྲིད་ནས་ཞྭ་སྟག་ལ་ཕེབས་ནས་ལོ་གཉིས་སུ་བཞུགས་པ་རེད། ད་དུང་ཨ་ནི་ག་སོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཐུགས་ལ་འཁྲུངས་ཐུབ་པ་གཅིག་དང་གཅིག་ཐུགས་ལ་བདེ་པོ་ཅིག་མ་བྱུང་བ་རེད་བ། དེ་མ་བྱུང་བའི་གནས་སྐབས་དེ་ལ་དེ་ནི་རྗེ་རིན་པོ་ཆེ་གི་ཐུགས་ཁུར་ལ། ད་ང་རང་གི་བོད་ཁ་བ་གངས་ཅན་གྱི་ལྗོངས་ན་བཞུགས་པའི་ རྒྱ་གར་ནས་ཚུར་འབྱོར་བཞག་འཇོག་གི་ལྟ་གྲུབ་ཡིན་ན་འདྲ། ད་ག་ནང་བཞིན་བོད་མཁས་པ་རང་གིས་མཛད་པའི་ལྟ་གྲུབ་ཡིན་ན་འདྲ། ལྟ་གྲུབ་དེ་གའི་དེ་ལ་ཐེ་ཚོམ་དགོངས་པ་མ་བྱས་པ་རྩ་ནས་མེད། ཐེ་ཚོམ་དགོངས་པ་མ་བྱས་པ་ཅིག་མི་འདྲ་ལྷག་ཡོད་ངེས་པ་རྩ་ནས་མེད། ད་ད་དུང་ཁོ་རང་གི་ཁྲོད་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་འཕྲོད་མ་ཐུབ་ན། ལྟ་གྲུབ་འདི་ན། དེ་ནི་ང་ཚོ་ཅིག་ཐེག་པ་ཆེན་པོའི་ལམ་གྱི་སྲོག་ཤིང་ལྟ་བུ་རེད། རེད་བ། ཐེག་པ་ཆེན་པོའི་ལམ་གྱི་སྒོ་བཞི་གི་སྲོག་ཤིང་དེ་ར་སྒོ་བཞི་གི་ལྟ་གྲུབ་དེ་རེད། དེ་ཕྱིན་ཅི་མ་ལོག་པ་ཅིག་མ་ཆགས་པ་ཡིན་ན། ལམ་གོང་འཕེལ་དུ་འགྲོ་ལྡོག་ཆོས་ནས་མེད་པ་ཡིན་ཙང་། དེ་ནི་རྒྱ་གར་ལ་ཕེབས་དགོས་དྲན་ནས། རྒྱ་གར་ལ་ཕེབས་དགོས་དྲན་ནས་དགུང་ལོ་38་ལ། དགུང་ལོ་38་ཟེར། དགུང་ལོ་38་ཁ་ཐུག་ལ་སླེབས་ཡོང་དུས་སྐབས་ལ་དེ་ནི་དཔེ། འདི་འདྲ་གསུངས་འདུག་ག་རེ་ཟེར་དགོས་རེད། གོས་ཐུང་གི་དེ་ནས་ལྟ་ཁྲིད་ཐར་ལམ་སྣང་བ་ཟེར་མཁན་ཅིག་ཡོད་རེད། དེ་ནང་ལྟ་བའི་ཟིན་བྲིས་ཅིག་ཡོད་རེད། དེ་ནང་དཔེ་སྡེ་སྣོད་འཛིན་པ་སྟོང་ཕྲག་མང་པོའི་གི་ཤོ་བཏགས་པ་ཡིན་ན་ཡང་། དེ་ནི་མ་ཉན་པ་བྱས། མ་ཉན་པ་བྱས་ནས་དེ་ནི་ག་རེ་ཟེར་དགོས་རེད། མཐོང་ཐོས་ལུས་ལ་བཀོལ། སྨྲ་མ་ཆེ་ལ་འདེབས། དཔེ་སྡེ་སྣོད་ཁོ་རང་གི་སློབ་མ་སྡེ་སྣོད་འཛིན་པ་སྟོང་ཕྲག་མང་པོ། ཨ་ནི་དཔེ་ག་རེ་ཟེར་དགོས་རེད། མིག་མཆི་མ་ཙམ་རེ་ཕྱིར་དུ་བཞག་ནས་དེ་ནི་གླགས་མ་ཁེལ་བ་བྱས་ནས་ད་རྒྱ་གར་ལ་ཕེབས་ཀྱི་ཡིན་ཟེར་ཏེ་ལྷོ་བྲག་བར་དུ་ཕེབས་པ་རེད། དགུང་ལོ་38་ལ། ལྷོ་བྲག་ལ་ཕེབས་འོང་དུས་སྐབས་ལ་དེ་ནས་ལྷོ་བྲག་ནས་ཨ་ནི་ལྷོ་བྲག་དྲིན་ཅན་ནམ་མཁའ་རྒྱ་མཚོ་དང་མཇལ་བ་རེད། ལྷོ་བྲག་དྲིན་ཅན་ནམ་མཁའ་རྒྱ་མཚོ་དང་མཇལ་ནས་དེ་ནས་དང་པོ་ལྷོ་བྲག་གི་དཔེ་ག་རེ་ཟེར་དགོས་རེད། རྒྱ་གར་ལ་ཕེབས་ཀྱི་མེད་པའི་ད་གསོལ་བ་མང་པོ་བཏབ་པ་རེད་དེ་རྗེ་རིན་པོ་ཆེ་གིས་མ་གསན་པ་རེད་བ། ཕྱིས་སུ་ད་ལྷོ་བྲག་ཁོ་རང་གིས་དངོས་སུ་ཨ་ནི་ཁོ་རང་གི་ཡི་དམ་དུ་ལྷག་པའི་ལྷ་དེ་ཕྱག་ན་རྡོ་རྗེ་ཡིན་ཙང་ཕྱག་རྡོར་ལ་དངོས་སུ་ཡ། ཨ་ནི་རྗེ་རིན་པོ་ཆེ་རྒྱ་གར་ལ་ཕེབས་ན་ཡག་ས་རེད། རྒྱ་གར་ལ་ཕེབས་ན་མ་ཕེབས་ན་ཡག་ས་རེད། རྒྱ་གར་ལ་ཕེབས་ན་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་སྒྲུབ་ཐུབ་པ་ཅིག་ཡོད་ས་རེད། ཡང་མིན་ན་རྒྱ་གར་ལ་མ་ཕེབས་པ་ཡིན་ན་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་སྒྲུབ་ཐུབ་པ་ཅིག་ཡོད་ས་རེད། དེ་འདྲས་ཀྱི་ནི་བཀའ་འདྲི་ཞུས་འོང་དུས་སྐབས་ལ་དེ་ནས་ག་རེ་ཟེར་དགོས་རེད། ལྷོ་བྲག་གིས་གསུང་ཡ་ལ་རྒྱ་གར་ལ་ཕེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་ག་རེ་ཟེར་དགོས་རེད། ཉི་ཟླ་ལྟ་བུའི་པཎྜི་ཏ་ཅིག་ཆགས་ས་རེད། ལྷག་པར་དུ་དེ་ཙམ་མ་ཟད། དེ་ནས་རྒྱ་གར་རྡོ་རྗེ་གདན་གྱི་མཁན་པོ་བྱེད་ཐུབ་ངེས། ཕྱིས་སུ་དེ་ནས་ག་རེ་ཟེར་དགོས་རེད། སླར་བོད་ལ་ཚུར་ལོག་ཐུབ་པའི་སྐལ་བ་མི་འདུག་དེ་འདྲ་ཡིན་ཙང་རྒྱ་གར་ལ་ཕེབས་ཀྱི་མི་འདུག་མ་ཕེབས་པའི་ཆོས་ངེས་པར་དུ་བལྟ་དགོས་རེད་ཟེར་ནས་དེ་ནས་ལྷ་མི་གཉིས་ཀའི་ཐོག་ནས་རེད་བ། ཆོས་མང་པོ་བཏགས་པ་ལ་བརྟེན་ནས་ད་ཕེབས་མ་དགོས་ཚུལ་ཞིག་བྱུང་བ་རེད་བ། དེ་དུས་རྒྱ་གར་ལ་ཨ་ནི་རྒྱ་གར་ཤིང་གི་རི་ལ་བཞུགས་པའི་དྲིན་ཅན་ཛོ་ཀི་མི་ཏྲ་ཟེར་ཡ་འདྲ་བོ་དང་། སློབ་དཔོན་ཀླུ་ཡི་བྱང་ཆུབ་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ད་ནཱ་ལེནྡྲ་གི་མཁས་གྲུབ་རྒྱུན་འཛིན་པ་དེ་འདྲས་མང་པོ་ད་དུང་རྒྱ་གར་ལ་བཞུགས་ཡོད་པ། བཞུགས་ཡོད་པའི་ཁ་ཐུག་ལ་ཕེབས་ཡོད་དུས་སྐབས་ལ། ཅི་ཟེར་དེ་འདྲས་ཅིག་གི་གཉིས་ཀ་ལ་རྒྱ་གར་ལ་ཕེབས་དགོས་དྲན་པ་རེད། དེ་ནས་རྒྱ་གར་ལ་ད་ཕེབས་མ་བྱུང་བ་རེད། ད་དེ་འདྲས་ཅིག་གི་ཐོག་ནས་དེ་ནས་ཁོ་རྒྱ་གར་ལ་མི་ཕེབས་པར་ཐག་ཆོད་ནས་དེ་ནས་དཔེ་ཞག་དུས་ལ་བཞུགས་ནས་གཙོ་བོ་ཞག་དུས་བསྟེན། དེ་འདྲས་བྱས་བྱས་ད་དགུང་ལོ་48་ཟིག་ཅིག་གི་སྐབས་ལ་དེ་ནས་ད་ནང་ང་རང་ཚོ་བཤད་བསྡད་ཡག་གི་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ། ཨ་ནི་རྗེ་རིན་པོ་ཆེས་ལོ་གསུམ་ལོ་གསུམ་ལ་གསུངས་པ་ནང་བཞིན་བྱས་ནས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་སྣང་མཐོང་བ་ཙམ་གྱིས་ནི། ངེས་ཤེས་ཡིད་ཀྱི་འཛིན་སྟངས་ཀུན་རྙེད་ན། དེ་སྲིད་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ཡས་ཀྱི། ད་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་བ་དང་། རྟེན་འབྲེལ་སྟོང་པའི་སྟེང་དུ་སོང་བའི་སྟོང་ཉིད་ཀྱི་ལྟ་གྲུབ་དྲི་མ་མེད་པ་དེ་ད་དེ་དུས་ཨ་ནི།